བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་སྤྱད་བྱ་སྟེ། རྣམ་དག་མིན་པ་མ་མཐའ་ལས། རྣམ་དག་ཞིང་དུ་སྐྱེ་བར་ཤོག། ཏིང་འཛིན་འདི་ནི་སྟོན་པ་དག་བཞིན་ཏེ། ཏིང་འཛིན་སྐྱེས་བུ་ཐམས་ཅད་སྐུ་གང་དང་། ལུས་ཅན་ཀུན་ལ་བདེ་སྐྱིད་འགྱུར་ཡིན། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ་བརྟན། མཁས་བཙུན་ཏིང་འཛིན་དམ་པས་ས་སྟེང་གང་། བསྟན་པའི་སྦྱིན་བདག་མྱ་ངན་འདའ་བ་ཅན། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲོལ་བཏོད་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། ཡ། བཀའ་སྩལ་ཡོད་རེད་འདི་ཐུགས་རྗེ་ཆེ། རྒན་པ་ཚོ་རྒན་པ་ཚོ་དཀའ་ལས་ཡོད་རེད། ཆུང་བ་ཚོ་རྒན་པ་ཚོ་དཀའ་ལས་ཆེ་བ་རེད། རྒན་པ་ཚོ་ཆུང་བ་ཚོ་དཔེ་ཆ་ལྟ་རོགས་མ་བྱས་པ་བྱས་ནས་ག་ཚོད་ལབ་ན་ཉན་རོགས་མ་བྱས་པའི་དཀའ་ལས་རེད། སོ་སོ་སྣང་བ་སུ་སྐྱེ་ཡོད་མ་རེད་ད། དགེ་རྒན་སྣང་བ་ཞེ་དྲག་ཡོད་མ་རེད། བྱས་ཙང་དེ་ཡིན་ཙང་རྒན་པ་ཚོ་དཀའ་ལས་ཞེ་དྲག་ཡོད་རེད། ཁྱེད་རང་ཚོ་ཆུང་ཆུང་ཚོ་ཡིན་ན་ཡང་ལོ་ཆུང་བ་ཚོ་ཡིན་ན་ཡང་ད། དབུས་ཀྱི་གདན་ས་ཆེན་པོ་རྣམ་པ་གསུམ་ཟེར་ཡ་དེ་ནི་ས་རཱ་ཐེག་པ་ཆེན་པོའི་གླིང་ཡིན་ཟེར། ད་བོད་ལུང་པ་ལ་སྐད་གྲགས་རེད། དེང་སང་ད་འཛམ་བུ་གླིང་ལ་སྐད་གྲགས་ཆགས། བྱས་ཙང་དེ་འདྲའི་ཅིག་གི་ད་གདན་ས་ནང་སླེབས་ཡོད་རེད། གདན་ས་སྐད་གྲགས་ཆེན་པོ་ཅིག་ནང་སླེབས་པའི་ཕན་གྱི་མ་རེད། མི་སོ་སོ་གིས་ཡག་པོ་བྱེད་དགོས། སློབ་སྦྱོང་ཡག་པོ་བྱེད། སྤྱོད་པ་ཡག་པོ་བྱེད། སྔོན་མ་ཡིན་ན་མར་འགྲོ་དུས་སྤྱོད་པ་ཡག་པོ་ཞེ་དྲག་ཡོད། མི་འཇོག་བཏང་གི་མ་རེད། འདི་འདྲ་ཅིག་ད་བསྡད་ཀྱི་མི་འདུག་ཨ། ཁ་ཤས་བསྡད་ཀྱི་མི་འདུག་ཨ། འདི་འདྲ་ཅིག་འདུག་ཨ། ལམ་སང་འགྲོ་ཡོང་ཕྱི་ལོགས་མི་འདུག་ཡག་པོ་འདི་འགྲོ་ཡག་ཁག་པོ་ཡོད། དཔེར་ན་པ་སངས་ཟེར་ན་ཧ་གོ་ཡོད་པ་སངས། བོད་ཀྱི་གོན་ཡག་པགས་པ་ཀོ། པགས་པ་དུག་ལོག་པགས་པ་དུག་ལོག་དེ་གད་སྙིགས་ནང་མར་ས་ལ་བྲོས་པ་ཡིན་ན། དེ་གསེར་སྒམ་དང་དངུལ་སྒམ་དེ་ཚོ་དེ་གཡུག་བཞག་ཡིན་ན་དེ་ལ་འགོས་ཀྱི་མ་རེད། གད་སྙིགས་གང་ཡོད་པ་པགས་པ་དེ་ལ་འགོས་ཡོད། དེ་ལ་དེ་འདྲ། དེ་སྤྱོད་པ་ངན་པ་དེ་ལམ་སང་འགོས་ཀྱི་རེད། ཡག་པ་དེ་འགོས་ཡག་ཁག་པོ་ཡོད། དེ་ཙང་ཁྱེད་རང་ཚོས་སྤྱོད་པ་ཡག་པོ་བཟོ་ཡག་ལ་ཀུན་སློང་མང་དུ་འགྲོ། བསམ་བློ་མང་དུ་འགྲོ། གཅིག་གི་སྤྱོད་པ་ལ་དགེ་ཡག་མ་ང་གི་སེམས་ལ་དེ་མ་རེད། ང་གི་སེམས་མང་དུ་འགྲོ་ནས་གཅིག་གི་ཐོབ་ཡོད་རེད། དེ་ལ་དེ་ལ་མ་དེ་ཡིན་ན་ཀུན་སྤྱོད་ཡག་པོ་བྱེད་དགོས་ཡག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་། ཨ་ནི་དགེ་འདུན་གྱི་ནང་ཁྲིམས་ཟེར་མཁན་ཁྲིམས་ཤིག་འདི་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་དང་དགེ་སློང་དེ་ལ། གཉའ་ཤིང་གང་ཙམ་དུ་བལྟ་བར་མི་བྱའོ། ཡར་ལྟ་མར་ལྟ་བྱེད་འགྲོ་མི་ཆོག་ཟེར་ལ། གཉའ་ཤིང་གང་། གཉའ་ཤིང་གང་ཟེར་ཏེ་ཞིང་རྨོ་ས་ཡོད། བ་ཕྱུགས་དེ་སྐྱོར་བཞག་ཡ་རེད། དེ་ལ་གཉའ་ཤིང་ཟེར། ཤིང་གཅིག་འདུག་དེ་གང་ཟེར། དེ་གང་ལ་འདོམ་པ་གང་གི་ཚད་དུ། འདོམ་པ་གང་ཙམ་བཏང་། དེ་ལྷག་པ་གང་ཡར་ལྟ་མར་ལྟ་བྱེད་དེ་ནི་གཡེང་བ་མང་པོ་ཡོང་གི་རེད། སེམས་གཡེང་བ། གྲྭ་པ་དེ་ཚོ་དྲན་པ་དང་ཤེས་བཞིན་བསྟེན་ནས་ནི། བསྟེན་ནས་ནི་ག་སོ་ཉམས་ལེན་དྲན་ཤེས་བཞིན། གྲྭ་པའི་ཉམས་ལེན་རྒྱུན་དུ་ཉམས་བཞེས་དེ་དྲན་ཤེས་བཞིན་བསྟེན་ནས་ནི་བག་ཡོད་བྱེད། འདི་བྱ་རུང་བ་དེ་བྱེད། བྱ་མི་རུང་བ་དེ་བྱེད། བྱ་མི་རུང་བ་བག་ཡོད་བསྟེན། དེ་བྱས་ཙང་ནི་སེམས་དགེ་བའི་ཕྱོགས་ལ་མི་དགེ་བའི་ཕྱོགས་ལ་འགྲོ་སོང་ན་ཡར་གཏོང་ཡག་དགེ་བའི་ཕྱོགས་ལ་འགྲོ་ན་དེ་ལ་བྱེད། དེ་ལ་ཉམས་སུ་ལེན་ཡག་ད་དེ་འདྲའི་ཡི་གོ་རྒྱུན་དུ་དྲན་ཤེས་བཞིན་བསྟེན་ཡག་དྲན་ཤེས་བཞིན་ཉམས་ལེན་རྩ་ནས་མེད་པ་དང་། དུས་རྒྱུན་ཉམས་ལེན་བྱེད་མི་དགོས་པ་དང་གུ་ཡངས་བཏང་བཞག་གུ་ཡངས་ཙམ་བཏང་ཡོད་མ་རེད། གྲྭ་པ་བྱས་པ་ནས་བཟུང་སྟེ་ ལམ་ཉིན་མཚན་མེད་པ། གཉིད་ཁུག་གི་གནས་སྐབས་ལོག་ཁ་མ་གཏོགས་དྲན་ཤེས་ཀྱི་མེད། བྱ་དགའ་བྱེད་མི་འདུག་དེ་འགྲོ་དགོས་ཡག་ག་རེ་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པ་དེ་ཏིང་ངེ་འཛིན་སྐྱེ་བའི་གཞི་དགོས། ཏིང་ངེ་འཛིན་སྐྱེ་བའི་གཞི་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་ནས་ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་ཉམས་ལེན་བྱེད་པ་དང་། ད་ལྔ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྔ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཨ་ནི་བྱིང་བ་རགས་པ་དང་། བྱིང་བ་རགས་པ་དེ་ཚོ་ཚུར་ལྡོག་སེམས་བསྲུང་གི་བྱིང་བ་རགས་པ་ལུས་ངག་གི་ཉེས་པ་རགས་པ་དེ་ཚོ་ཚུར་ལྡོག་ཡ། ཉེས་པ་རགས་པ་དེ་ཚོ་ཚུར་ལྡོག་ཚར་ན། དེ་ནི་ག་རེ་ཁོ་བག་ཡོད་ཆགས་སོང་། དངོས་གནས་ཁོ་ཚུལ་དང་མཐུན་པ་ཆགས། དེ་ནི་ཉེས་པ་ཕྲ་མོ་ལ་ཡར་ལྡོག་ཡ། དེ་ཏིང་ངེ་འཛིན་ཡིན། ཉེས་པ་ཕྲ་མོ་ལ་ལྡོག་ཡ་ད་ཏིང་ངེ་འཛིན་ཉམས་ལེན་བྱེད་ཡོད་དུས་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་རྩ་ཆགས་ཡོད། ད་བྱས་ཙང་དེ་བྱས་ཙང་ང་ཚོ་འཕྲོས་སོང་། དེ་ཚོ་ཚོགས་ལ་ཡག་པོ་ཅིག་བསྡད་དགོས་རེད་ཟེར་ཡ་དེ་རེད། ད་བར་རྒན་པ་ཚོ་ཡིན་ན་ཡག་པོ་ཅིག་ཡོད་རེད། གཉིས། ག་སོང་། སྐུ་གཟུགས། རྒྱུད་པའི་རྒྱུད་ན་ཡོད་ལ། ལོ་ཡག་གི་དབུ་ཡི་ལོ་ཡག་གི་སྙེ་མ་དང་། ལོ་ཡག་གི་སྙེ་མ་ལོ་ཡག་པོ་བྱུང་དུས་དེ་ནས་འབྲས་ཀྱི་སྙེ་མ་གྲོ་གི་སྙེ་མ་ནས་ཀྱི་སྙེ་མ་དེ་མར་འགུལ་ཟེར་གྱི་རེད། དེ་ལ་མགོ་དེ་མར་འགུལ་ཟེར་གྱི་རེད། དེ་དང་བཟོ་པ་ཁ་ཟེར་འགུལ་ཟེར་གྱི་ལོ་ཡག་གི་རེད་ཅེས་བརྗོད། ལོའི་རེ་ལྟོས་བཅས་པ་ལྟ་བུ་རྗེ་ཨ་ལམ་གྱི་བསྐོར་བ་ལྟ་བུ་བསྡད་པ་མ་གཏོགས་ཚོགས་ལ་བསྡད་ན་གང་བྱུང་མང་བྱུང་ཡོད་མ་རེད། དེ་ལྟར་དེ་ཚོ་བསླབ་བྱ་བྱས་ནས་རྒན་པ་ཚོ་སོ་སོ་ཡིན་ན་ཉམས་ལེན་ཉམས་བཞེས་བྱེད། དེ་ནས་གསར་པ་ཚོ་ལ་ཕན་གྱི་རེད། དེ་ཚོ་ཆུང་ཆུང་མ་རེད། ཆེན་པོ་རེད། དེ་ནས་ད་གཞུང་ཆེན་པོ་ལ་ཐོས་བསམ་བྱེད། གཞུང་ཆེན་པོ་ལ་ཐོས་བསམ་བྱེད་དུས་དེ་ནི་ཀུན་སྤྱོད་གང་བྱུང་མང་བྱུང་བྱས་ན་འགྲིག་ངེས་ཙམ་མ་དང་། གཞུང་ཆེན་པོ་ཐོས་བསམ་བྱེད་དུས་དེ་བས་ཀྱང་དེ་ནི་ཀུན་སྤྱོད་ཡག་དང་། གཞུང་ཆེན་པོའི་དོན་དག་ཟབ་པོ་ཅིག་ཧ་གོ་གི་ཡོད་ཙང་ད་དེ་གི་དཔག་པའི་ད་ཀུན་སྤྱོད་རང་བཞིན་གྱི་ཡར་བཏང་དགོས་ཡ་ཆགས་ཀྱི་ཡོད། ད་གཞུང་ཆེན་པོ་ཐོས་བསམ་བྱས་ནས་ཆོས་ར་ནང་ལག་པ་བརྡབ། རྐང་པ་བརྡབ་བྱེད་ཡ་དེ་རྩེད་མོ་རྩེ་ཡ་རྩེད་མོ་རྩེ་གི་ཡོད་མ་རེད། རྒྱབ་རེས་རྒྱག་གི་ཡོད་མ་རེད། རྩེད་རྒྱག་གི་ཡོད་མ་རེད། ག་རེ་ཟེར་ན་འོ་བརྗོད་བྱེད་ཀྱི་ཡོད། ཆོས་ཟབ་མོའི་གནད་འགག་དེ་ག་རེ་ག་རེ་ཡིན། གནད་འགག་དེ་ཡིན་ན་སྐྱོན་ག་རེ་ཡོད། མ་ཡིན་ན་སྐྱོན་ག་རེ། ཁོ་ཡིན་ཟེར་ལབ་ན་སོ་སོ་ཨ་ནི་ཁོ་རྒྱུ་མཚན་བཏང་ཡོང་དུས་དེ་ཡིན་པ་ལ་ཡིན་པ་མ་ཡིན། ཡིན་ཟེར་ལབ་ན་མ་ཡིན་པའི་རྒྱུ་མཚན་བཏང་། ཁོ་ཡིན་པའི་རྒྱུ་མཚན་བཤད། རྒྱུ་མཚན་སྒྲུབ་ཀྱི་ཨེ་ཡོད་ཟེར་ནས་རྒྱུ་མཚན་དྲིས་སོང་ན་ཡིན་པའི་རྒྱུ་མཚན་བཤད། དེ་འདྲ་ལ་བརྟེན་ནས་ད་དོན་དེ་གང་ཕན་གནོད་གཏན་ལ་འབེབས་ཡག་གི་དཔེ་ཆ་སློབ་སྦྱོང་བྱེད་ཡག་གི་དོན་དག་དེ་ཡག་པོ་བྱས་ནས་ཤེས་ཐུབ་ཡག་གི་ཆེད་དུ་རྩོད་པ་རྩོད་ཡོད། སོ་སོས་ཡག་པོ་ཤེས་ཡག་གི་དོན་དག་རྩོད་པ་རྩོད་ཡོད། མི་ཕ་རོལ་པོ་དེ་ལ་ཁ་གྲག་མི་ཐུབ་ཡག་དོན་དག་ཕ་རོལ་པོ་དེ་ཁ་སྒོ་རྒྱག་ཡག་གི་དོན་དག་མ་རེད། ཕ་རོལ་པོ་དེ་སྐད་ཀྱིས་བྱེད་མི་ཐུབ་ཡག་དོན་དག་ཁོ་རྩོད་པ་རྩོད་ཡོད། དེ་བསམ་བློ་བཏང་པ་ཡིན་ན་ནོར་བ་རེད། སོ་སོ་གི་ནང་གི་ཆོས་ཀྱི་དོན་དག་ད་དགེ་རྒན་གྱིས་ཡིན་པ་ལབ་ཡོད་མ་ཡིན་ལབ་ཡིན་པའི་རྒྱུ་མཚན་མ་ཡིན་པའི་རྒྱུ་མཚན་གང་ག་ད་དེ་རྒྱུ་མཚན་སོ་སོ་བཀོད་བལྟ་ས་དང་ད་དངོས་གནས་ག་རེ་རེད་འདུག་མི་འདུག་ལྟ་ཞིག་དང་། ད་ཡིན་པའི་རྒྱུ་མཚན་དང་མ་ཡིན་པའི་རྒྱུ་མཚན་གཞུང་གཅིག་ལ་མང་པོ་ཡོད། ཡིག་ཆ་རེ་ནང་འདྲ་མི་འདྲ་རེ་བཤད་ཡོད། རྒན་སོ་སོ་འདྲ་མི་འདྲ་རེ་གསུང་གི་རེད། ཁ་ཤས་ཡིག་ཆ་གསལ་པོ་མེད་པ། དེ་སོ་སོ་ག་རེ་རེད་འདུག་བསམ་བློ་བཏང་། སོ་སོ་ག་རེ་རེད་འདུག་དཔྱད་པ་བྱེད། དཔྱད་པ་བྱེད། དཔྱད་སོང་དང་སོ་སོ་གི་གྲུབ་དོན་ཅིག་རྙེད་ཡ་ཡོད། སོ་སོ་གི་གྲུབ་དོན་དམིགས་བསལ་ཅིག་རྙེད་ན་མཁས་པ་རེད། མཁས་པ་དེ་ལ་ཟེར། དེ་ཡང་ནི་ལད་ཟློས་རྐྱང་རྐྱང་བྱེད། ལད་ཟློས་རྐྱང་རྐྱང་བྱེད་ན་དེ་ལ་མཁས་པ་ཟེར་གི་མ་རེད། སོ་སོ་གི་བརྟག་དཔྱད་དང་རྣམ་དཔྱོད་བྱས་ཏེ་དེ་ལ་གྲུབ་དོན་ཅིག་རྙེད་སོང་ན་དེ་ལ་མཁས་པ་ཟེར། བྱས་ཙང་དེ་འདྲའི་བྱེད་རོགས། དེ་འདྲའི་ཡོང་གི་འདུག་མི་འདུག་ད། དེ་དཔྱད་པ་བྱེད་པའི་དགོས་དོན་རེད། དེ་བྱས་ད་གཞུང་ཆེན་པོ་ལ་ཁྱོད་རང་ཚོ་གི་ཐོས་བསམ་སློབ་གཉེར་བྱེད་ར་ཧ་ལས་པ་ཡག་པོ་རེད། ཐོས་བསམ་སློབ་གཉེར་བྱེད་ཡག་དེ་ཉོན་མོངས་འདུལ་ཡག་གི་ཐབས་རེད། རེད་པ། ཉོན་མོངས་འཕེལ་ཡག་གི་རྒྱུ་མ་རེད། ཉོན་མོངས་འདུལ་ཡག་གི་ཐབས་རེད། ཉོན་མོངས་ཁོ་ཉོན་མོངས་འཕེལ་བའི་ཐབས་ལ་ཕྱིན་པ་ཡིན་ན། ད་ཐོས་བསམ་བྱེད་སྟངས་དེ་དཔེ་ཆ་ལྟ་སྟངས་མ་བྱུང་བ། སོ་སོ་དཔེ་ཆ་ཁོ་རང་དུ་མ་བྱུང་བ། སོ་སོ་ཀུན་སློང་མ་བྱུང་བ། སོ་སོ་ཕུ་སོ་སོ་ལོགས་ཀ་རེད། སློབ་གཉེར་བྱེད་མཁན་སོ་སོ་ཁ་ཤས་ཀུན་སློང་ཡག་པོ་ཆགས་ཡོད། ཁ་ཤས་ཀུན་སློང་ཡག་པོ་ཆགས་ཡོད། ཁ་ཤས་ཀུན་སློང་ཡག་པོ་ཆགས་ཡོད། ཁ་ཤས་ཀུན་སློང་ཡག་ད་སོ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 ་རེད། ད་སོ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 ་ཀུན་སློང་ཡག་པོ་བྱེད། ཀུན་སློང་ཡག་པོ་ཅིག་ཁྱེར་ནས་ནི་ཐོས་དོན་སྒྲུབ་ལ་ཞུགས་ཡག་གི་ཆེད་དུ་ནི་བསམ་བློ་དེ་བཏང་ནས་ ཨ་ནི་གཞུང་ཆེན་པོ་ལ་ལྟ་ཡག་ཐོས་བསམ་གཞུང་ཆེན་པོའི་གནད་འགག་དེ་ཚོ་ཤེས་ཐུབ་ཡག་གནད་འགག་ཤེས་ནས་ག་རེ་དེ་ཉམས་ལེན་བྱེད་ཡག་ཉམས་ལེན་ལ་ཚུར་འདྲེན་ཡོང་གཞུང་དེ་མཐར་ཐུག་ཅིག་གོ་ན་ཉམས་ལེན་ལ་ཚུར་འདྲེན་ཡོང་དེ་ལྟར་ཉམས་ལེན་ལ་འདྲེན་ཐུབ་ན་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་ཡག་གི་ཆེད་དུ་ད་ལྟ་ཐོས་པ་དང་ཐོས་པ་བྱས་ནས་ཐོས་པའི། ཐོས་པ་བྱེད་ཡ་དེ་ག་རེ་ཟེར་ན་ཐོས་པ་དེ། ཐོས་པ་ཐོས་པའི་ཤེས་རབ་དེ་མི་ལ་གཡར་བ་རེད། ཐོས་པའི་ཤེས་རབ་དེ་མི་ལ་གཡར་བཞག་ཐོས་པ་མི་ལ་གཡར་བཞག་ད་དེ་ལ་སོ་སོ་ཡང་ཡང་ད་བསམ་བློ་བཏང་རྩོད་པ་བྱེད། ཡང་ཡང་དེ་བསམ་བློ་བཏང་རྩོད་པ་བྱེད་དེ་འདྲའི་བྱས་སོང་ན་ཨ་ནི་ཡང་ཡང་བསམ་བྱུང་བསྟེན་ནས་དེ་ལ་ཨ་ནི་ངས་ཤེས་རབ་ཅིག་སྐྱེས་སོང་ན། བསམ་བྱུང་རེད། སོ་སོའི་ཤེས་རབ་དེར་བརྟེན་ནས་སོ་སོ་ལ་ཤེས་རབ་དངོས་གནས་དེ་སྐྱེ། དེ་ལ་བརྟེན་ནས་ད་གང་བྱུང་གི་ཤེས་རབ་ཡོང་མི་རུང་། བསམ་བྱུང་གི་ཤེས་རབ་དེ་འདྲའི་སྐྱེས་ནས་ཨ་ནི་ངེས་ཤེས་རྙེད་ཐུབ་པ་ཅིག་གཞུང་དེ་དག་གི་དོན་ལ་ངེས་ཤེས་སོ་སོའི་དེ་རེད་བསམ་བསམ་ངེས་ཤེས་རྙེད་ཡ་ཅིག་ཡོང་གི་རེད། དེ་ཡིན་འགྲོ་མེད་ན་ཧ་གོ་མ་རེད། དང་པོ་ནས་རེད་བསམ་པ་དེ་ཡིན་འགྲོ་རེད་ཡོད་ན་མེད་ན་ད་ལྟ་ཡང་བསྐྱར་དཔྱད་པ་བྱེད་དཔྱད་པ་བྱེད། ཨ་ནི་ག་རེ་དཔྱད་པ་བྱེད་ནས་གཞུག་མ་ཁོ་དངོས་གནས་མ་ནོར་བ་བྱས་ནས་བསམ་པའི་དོན་མ་ནོར་བ་ཨ་ནི་ངེས་ཤེས་རྙེད་ཐུབ་པ་ཞིག་ཡོང་། བྱས་ཙང་དེའི་དོན་དག་རེད། ད་ལྟ་ཉོན་མོངས་འདུལ་ཡག་གི་ཐབས་ལ་འགྲོ་དགོས་རེད། ཉོན་མོངས་འདུལ་ཡག་ཐབས་ལ་མ་འགྲོ་བ་ཤ་རྒྱས་པ་ཙམ་གྱིས་ཤ་རྒྱས་པ་ཙམ་གྱིས་དགེ་འདུན་གྲུབ་ལ་སོང་ཡོད་ཨེ་ཐུབ་ཀྱི་འདུག་ཉམས་ལེན་དེ་བླ་མ་བྱེད་ཡག་ཡོད་མ་རེད། ཤེས་རབ་སྙིང་པོ་འདོན་འདོན་ཡག་ཁ་གི་འདོན་ཡག་འདི་གཅིག་པོ་མ་རེད། ད་རྟགས་གསལ་དང་གཞུང་སློབ་སྦྱོང་བྱེད་དུས་ད་དེའི་དོན་དག་དེ་ཤེས་དགོས་རེད། དོན་དག་དེ་ཤེས་དོན་དག་དེ་དེ་བྱེ་བྲག་སྨྲ་བས་ག་འདྲ་ཅིག་ལ་ཟེར། སེམས་ཙམ་པས་ག་འདྲ་ཅིག་ལ་ཟེར། དབུ་མ་རང་རྒྱུད་པས་ག་འདྲ་ཅིག་ལ། དབུ་མ་ཐལ་འགྱུར་བས་ག་འདྲ། སྟོང་པ་དེ་ལ་སྟོང་པ་ཕྲ་རགས་ག་རེ་བྱེད་ཡོང་གི་འདུག་དེ་ག་འདྲ་ཉན་ཐུབ་པ་ཅིག་ནི་བསྟན་ནོ། ད་རང་བཞིན་ད་ཤེས་རབ་སྙིང་པོ་དེ་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པ་ཇི་ལྟ་བ་བསམ་ནས་ཁོ་རང་དེ་ག་སླེབས་ཙང་དང་པོ་ནི་མཐོང་པ་ཡ་རེད། བྱས་ཙང་ད་དེའི་བསམ་བློ་བཏང་སྟོང་པ་བཞི་པོ་ཟེར། གཟུགས་སྟོང་པ་སྟོང་པ་ཉིད་གཟུགས་སྟོང་པ་སྟོང་པ་ཉིད་དུ་གཟུགས། དེ་གཉིས་ངོ་བོ་གཅིག་ཏུ་ལྡོག་པ་ཐ་དད། བྱས་ཙང་ད་དེ་འདྲའི་གི་མ་ཐོག་ལ་བསམ་བློ་བཏང་ནས་ད་བསམ་བློ་བཏང་ནས་དེའི་དོན་དག་བསམ་བློ་མ་ཡག་པོ་བཏང་སོང་ན། དང་པོ་ཕྱེད་ཀྱི་གཟུགས་སོགས། དེ་ནས་དེའི་གཞུག་ལ་ཀ་རྟེན་འབྲེལ་ཡན་ལག་12་དུ་གང་ག་འདུ་བ། དེ་ནས་དེ་འཁོར་བ་འཁོར་ཚུལ་དང་དེ་རང་བཞིན་གྱི་ཤེས་བྱེད་དེ་ཚོ་འཁོར་བ་འཁོར་ཚུལ་འཁོར་བ་ཡོད་ལ་འཁོར་བ་འཁོར་རྟེན་འབྲེལ་12་འཁོར་བ་འཁོར་ཚུལ་དེའི་སྟེང་གི་རང་བཞིན་གྱིས་མ་གྲུབ་པའི་སྟོང་པ། བྱས་ཙང་དེ་རེད། དེ་ཚོ་དེ་འདྲའི་གི་ཐོག་ནས་ད་སྟོང་པ་ཉིད་བསམ་བློ་བཏང་ནས་དེ་སླ་བ་ག་བྱུང་དེ་སླ་བ་ག་དགོས་ད། ཚོགས་ལ་འགྲོ་སྟོང་པ་ཉིད་བསམ་བློ་བཏང་ཁ་གི་ཚིག་བཟང་པོ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་བསམ་ཟེར་གི་འདུག་ཚིག་བཟང་པོ་དེ་ཞལ་ནས་འདུག་དོན་བཟང་པོ་ཡིད་ལ་བསམ། དེ་གཉིས་ཀ་ཚང་དགོས་མ་གཏོགས་ཨ་བ་ནེ་ཙོ་ཆགས་རེད་ད། ནེ་ཙོ་གི་ཨོཾ་མ་ཎི་པདྨེ་ལ་ལ་འགྲོ་ཆགས། སེམས་ལ་བསམ་བློ་ཙམ་བཏང་ཡ་མེད་པ་ཆགས། དེ་རེད་བ། སེམས་ལ་བསམ་བློ་ཙམ་བཏང་ཡ་མེད་པ་ད་དེ་འདྲ་ཆགས། བསམ་བློ་བཏང་དགོས་མ་གཏོགས་དཔེ་ཆ་ལྟ་མ་ལྟ་ག་རེ་ཡོད། བསམ་བློ་བཏང་གི་མེད་ན་དཔེ་ཆ་ལྟ་རྒྱུ་ཡིན་ཞིག་ག་རེ་ཡིན་ཞིག་བསམ་བློ་བཏང་དགོས། བསམ་བློ་མ་བཏང་ན་ཚེ་རབས་འཁོར་བ་ཐོག་མ་མེད་ད་ལྟ་བར་དུ་ང་ཚོ་འཁོར་བ་འཁོར་སྡུག་བསྔལ་མྱོང་སྟེ། ད་རེས་འདི་སྤངས་ནས་ཨ་ནི་དཔེ་བདག་ཏུ་འཛིན་པའི་བདག་འཛིན་མ་རིག་པ་དེ་རྩད་ནས་ཕྱུང་བ་དེ་བྱས་པ་གོ་སོང་། བདག་ཏུ་མ་འཛིན་བདག་ཏུ་འཛིན་པའི་བདག་འཛིན་དེ་ད་བར་དུ་འཁོར་བ་ལ་སྐྱུག་གི་འཁོར་རོ། ངས་ད་ནང་ལ་ཡིན་པ་གོ་སོང་གི་གོ་ཡོད་མ་རེད། འཁོར་བ་ལ་འཁོར་བཅུག་མཁན་དགྲ་བོ་དང་པོ་དེ་ཁོ་རེད། དགྲ་དང་པོ་བདག་ཏུ་འཛིན་པའི་བདག་འཛིན་དེ་རེད། ད་བདག་འཛིན་ག་འདྲ་ཞིག་ཡིན་པ་ཡིན་དང་མིན་ངོས་ཟིན་གྱི་འདུག་དེ་ཚོ་བསམ་བློ་བཏང་ན། ད་དེ་ཚོ་ཡི་བསམ་བློ་བཏང་སྟེ་སྟོང་པ་ཉིད་མངོན་སུམ་རྟོགས་སོང་ན། དེ་ནི་སྐྱིད་པོ་རེད་ཟེར་བ་རེད་མོ། དེ་ནི་སྐྱིད་པོ་བཏང་ཆོག་གཞི་ནས་སྐྱིད་པོ་བཏང་། ཟ་ཁང་འགྲོ་ཁ་ལག་ཞིམ་པོ་ཟ། དེ་མ་གཏོགས་སྐྱིད་པོ་བཏང་ཡ་དུས་ཚོད་དངོས་གནས་ཡོད་མ་རེད། ངེས་པ་གང་ཡོད་མ་རེད། ཆོས་ལ་ངེས་པ་མེད་པ་ནང་བཞིན་ངེས་པ་མེད་པ། ཆོས་གང་གི་ད་དེ་འདྲ་རེད་བ། བྱས་ཙང་ངེས་པ་གང་ཡོད་མ་རེད། སྐྱིད་པོ་བཏང་ག་ང་རྒྱལ་ང་རྒྱལ་གྱི་དབང་དུ་སོང་བ་ཡིན་ན་དེ་འདྲ་ཡི་ཐོས་བསམ་ཨི་ཤོག་དེ་འདྲ་ཐོས་བསམ་བྱས་ནས་རུང་མ་རེད། གསུངས་ཡོད། ང་སྐྱེས་བུ་དམ་པ་དེ་ཚོ། བྱས་ཙང་ཐོས་བསམ་བཅུ་ལ་དེ་འདྲའི་ཐོས་བསམ་བཅུ་ལ་ཤོག་ཡིན་པ་ཡོད། ད་ཚིག་གང་དྲན་བཅུ་ལ་ཤོག་ཨི་ཤོག་ཨི་ཤོག་བྱས་ཙང་དེ་ཕན་མ་སོང་། ཉོན་མོངས་པ་སྐྱེས་ན་གང་ཡང་ཕན་མ་སོང་། ཐོས་བསམ་བྱས་ཡ་དེ་ཉོན་མོངས་པའི་གྲོགས་ལ་ཕྱིན་པ་ན་གང་ཕན་མ་སོང་། ལྷ་འདོད་དུ་བོར་ན་འགྲིག་མ་རེད། བྱེད་ཡ་མེད་པ། ཐོས་བསམ་བྱས་པ་དེ་ཉོན་མོངས་པའི་གྲོགས་ལ་ཕྱིན་ན་སོ་སོ་དཔེ་ཆ་ལྟ་སྟངས་ལ་ཡོད། དཔེ་ཆ་ལྟ་སྟངས་ལ་ཡོད་པ། ང་ཚོ་བོད་ལ་གཏམ་དཔེ་གཡག་གི་མཆུ་ཆེན་པོ་ཡོད་པ། གཡག་མཆུ་སྒང་ལ་ཆོད་པ་བྱས་པ་རེད། གུང་ཐང་བསྟན་པའི་སྒྲོན་མེ། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཞིག་ཨང་། བརྩོན་པ་དེ་ཆུ་ཆེན་པོའི་རྒྱུན་ནང་དང་ཆུ་ཆེན་པོའི་རྒྱུན་དེ་ངལ་གསོ་རྒྱག་མི་འདུག་ཉིན་མཚན་མེད་པ་ཏག་ཏག་གཅིག་པ་གཅིག་འགྲོ་བསྡད་འདུག་དེ་འདྲའི་ཅིག་དགོས། བརྩོན་པ་དེ་འདྲའི་ཅིག་བསྟེན་ཐུབ་པ་ཡིན་ན་ཨ་ནི་དཔེ་ཆ་ཤེས་ཀྱི་རེད་གོ་སོང་། ཉི་མ་ཁ་ཤས་ཀྱིས་དཔེ་ཆ་ཞེ་པོ་ཅིག་ལྟ། ཉི་མ་ཁ་ཤས་ཀྱིས་བཞག་ཉི་མ་ཁ་ཤས་ལྟ་དེ་ནི་དཔེ་ཆ་ཤེས་ཐུབ་ན་ཉི་མ། ཉི་མ་གང་ལ་སྐྱིད་པ་འདྲ་བོ་དཔེ་ཆ་ཡག་པོ་ལྟ་ཕྱིན་པ་ཡིན་ན་དེ་ནི་ཁོ་ཡག་སོ་ཡོང་གི་རེད། སོ་ནི་དཔེ་ཡག་པོ་ཆགས་དེ་འདྲ་རེད། དེ་ཚོ་ཐུགས་རྗེ་ཆེ། རྒན་པ་ཚོ་དཀའ་ལས་བརྒྱབ་པ་རེད། རྒན་པ་ཚོ་དཀའ་ལས་བརྒྱབ་པ་བརྟེན་ནས་བྱུང་བ་རེད་ད། རྒན་པ་ཚོ་དཔེ་ཆ་ཁྲིད་མཁན་ཚོ་དཀའ་ལས་བརྒྱབ་པ་དེ་མངོན་སུམ་དུ་མཐོང་བསྡད་རེད་བ། རྒན་ཕྲུག་ཚོ་ཐུགས་རྗེ་ཆེ་ཚོ་མངོན་སུམ་མཐོང་ད་ལས་ཀ་ལས་དེ་ངས་བྱེད་ག་རེད་དེ་མཐོང་མ་ད། ལས་ཀ་ལས་དེ་ཁ་ཐུག་གི་ལས་ཀ་ལས་ངས་ལས་ཀ་ལས་དེ་དཀའ་ལས་བརྒྱབ་པའི་ཕྱིར་དེ་ཚོ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ། ལས་ཀ་ལས་མཁན་མེད་ན་ང་ཚོ་ཁ་ལ་ཇ་རག་གི་མ་རེད། ཁ་ལག་རག་གི་མ་རེད། ཇ་ཁ་ལག་མ་རག་ན་བསྡད་ཐུབ་ས་རེད་པས། བསྡད་ཐུབ་མ་རེད་པ། ཨ་ཅེ་ཚང་མ་ལ་རྗེས་སུ་ཡི་རང་ཞིག་འགྲོ་བ་འགྲོ། ཨ་ནི་གུས་བཀུར་བྱེད་དགོས་རྒན་པ་ཚང་མ། དབྱེ་འབྱེད་མེད་པར་རྒན་པ་ཚང་མ་ལ་གུས་བཀུར་ཡག་པོ་བྱེད། ཨ་ནི་སོ་སོ་བསོད་ནམས་འཕེལ་གྱི་རེད། སོ་སོའི་བསོད་ནམས་བསགས་ཡོད་རེད། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་དཔེ་དཔེ་པོ་དེ་ས་ལ་བཏབ། ད་ལྟ་འདི་འབུམ་པའི་ཕྱག་རེད། ཕྱག་འབུལ་ཕྱག་དེ་ག་རེ་ཕན་གྱི་རེད། སྟོན་པ་སངས་རྒྱས་ང་ཚོ་གི་གཟུགས་པོ་འདི་མཐོ་ཤོས་འདི་རེད། འདི་མ་ས་ལ་བཏབ། ཨ་ནི་དེ་བཞིན་དེ་བསླབ་པ་བྱེད་ཡག་གི་མི་འདུག་དེ་མ་ས་ལ་བཏབ་ཡོད། སྟོན་པ་སངས་རྒྱས་བཅོམ་ལྡན་ལུས་ཀྱི་མཐོ་ཤོས་དེ་ས་ལ་བཏབ་ནས་ནི་གུས་ཞབས་བྱེད། སྟོན་པ་སངས་རྒྱས་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞིག་དེ་འདྲའི་ཅིག་ལ་ད་གུས་ཞབས་བྱས་ན་དེ་ནི་ཕན་ཡོན་དཔག་ཏུ་མེད་པ་རེད། ཕྱག་འཚལ་ཡག་དེ་གི་ང་རྒྱལ་གྱི་གཉེན་པོ་འགྲོ། ཕྱག་འཚལ་ནི་ཁོ་ཕྱག་འཚལ་ནི་ང་རྒྱལ་ཅན་ཕྱག་འཚལ་དེ་ཕལ་ཆེར་ཁག་པོ་ཡོད། ཁ་ཤས་ཁ་ཤས་དེ་ཡོང་གི་རེད། ཁ་ཤས་ཁ་ཕྱག་འཚལ་ཡིན་ཟེར་གི་ཅིག་ང་རྒྱལ་ཅན་ཡིན། ཁ་ཤས་ཁ་ཤས་མ་སྤྱི་བཏང་ཕྱག་དེ་ང་རྒྱལ་གཉེན་པོ་རེད། ཁོ་གུས་པོ་ཅིག་ཕྱག་འཚལ་དུས་ཁོ་ག་རེ་ཡིན་ན་ང་རྒྱལ་གྱི་གཉེན་པོ་འགྲོ་གི་རེད་གོ་སོང་། དེ་ཡིན་ཙང་ཕྱག་འཚལ་ཡ་ང་རྒྱལ་གྱི་གཉེན་པོ་འགྲོ་ཡ། བྱས་ཙང་ཁྱོད་ཚོ་གུས་ཞབས་བྱེད། གུས་ཞབས་བྱེད་ད། གུས་ཞབས་བྱེད་སྟངས་མང་པོ་ཡོད། ལག་པས་འདོད་པ། ལུས་ཀྱིས་འདོད་པ། ལུས་གུས་ཞབས་བྱེད་པ། གཟན་ཕབ། གཟན་ཡང་གང་ག་རིལ་རིལ་བྱས་ནས་ཕྲག་པ་བརྒྱབ་ནས་མ་འགྲོ་ལ། ང་ཚོ་འགྲོ་ཆོག་མེད་པ། དེ་འདྲའི་བྱེད་ཆོག་མ་འདུག་གཟན་གང་རིལ་རིལ་བྱས་ཕྲག་པ་ལ་ཡར་བརྒྱབ། ད་ཤུགས་ཚད་ག་ག་བར་འགྲོ་དགོས་ཟེར་མཁན་བཟོ་འདྲ་ཞིག་འགྲོ་དེ་དེ་འདྲ་མ་བྱེད་གོ་སོང་། དེ་ནས་གཟན་དེ་ཚང་མ་ཡག་པོ་འགྲོ། དེ་འདྲའི་ཚེ་ཚུལ་དང་མཐུན་པ་བྱེད། དེ་ནས་ད་སྒྲིག་སྒྲིག་ལམ་ཡོད་རེད། དགེ་འདུན་གྱི་ནང་ཁྲིམས་ཟེར་གྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་བཞག་པའི་འདུལ་ཁྲིམས་ཟེར་གྱི་ཡོད། དགེ་འདུན་གྱི་ནང་ཁྲིམས་དང་འདུལ་ཁྲིམས་དེ་ཚོ་ལ་བརྩི་བཀུར་ཡག་པོ་བྱེད། དེ་ནས་ང་ཚོ་འདི་རྒན་པ་གཅིག་པོ་མིན་པར་གྲྭ་ཚང་དང་ཨ་ནི་བླ་སྤྱི་དང་གྲྭ་ཚང་གང་ཉིད་ཀྱི་རྒན་པ་ཚོ་དང་ཚང་བྱེས་སྨད་གཉིས་ཀྱི་རྒན་པ་ཚོ་གང་ག་ལ་བརྩི་བཀུར་བྱེད། ཁོ་གྲྭ་ཚང་གཅིག་གི་དགེ་བསྐོས་རེད། ད་ང་ཚོ་ནི་ཇུས་གཏོགས་ཁྲིག་མ་རེད་འདུག་དགེ་བསྐོས་དེའི་འགྲོ་ན་ཅི་ཞེ་དྲག་ག་ཟེར་ད། གུས་ཞབས་མེད་པ་ཅིག་འགྲོ་དང་འཛིན་པ་གཅིག་པ། དགེ་བསྐོས་ཀྱི་ལབ་ཡག་དེ་སོ་སོའི་དོན་དག་ལ་དགེ་བསྐོས་དོན་དག་ལབ་ཀྱི་ཡོད་མ་རེད། སོ་སོ་ལ་ཕན་ཡག་གི་ཆེད་དུ་བཤད་ཡོད། གྲྭ་ཚང་གཞན་དག་དགེ་བསྐོས་ཀྱི་ཡིན་ན་དེ་ལ་གུས་ཞབས་བྱེད། གྲྭ་ཚང་སོ་སོའི་གྲྭ་ཚང་དགེ་བསྐོས་ཡིན་ན་གུས་ཞབས་མ་བྱས་རང་བྱས་རེད་པ། སྲོག་ལ་ཉེས་པ་བཏང་ཡག་ཉེན་ཁ་ཡོད། མ་བྱས་རང་བྱས། གཞན་དག་གྲྭ་ཚང་ཡིན་ན་དེ་ལ་གུས་ཞབས་བྱེད་ཕན་ཐོགས་ཡོད། བསོད་ནམས་བསགས་ཡོད། གུས་ཞབས་བྱས་པ་རེད་པ། ཕ་ཡུལ་ཡོད་མཁན་དེ་ཚོ་གུས་ཞབས་བྱེད་ཤེས་ཀྱི་ཡོད་ཀྱི་མ་རེད། ཟེར་གུས་ཞབས་བྱེད། གུས་ཞབས་བྱེད་འབུད་རྒྱག་རྒྱག་མཁན་འདྲ་པོ་ཡིན་རེད་ཅེས་དཔུང་པ་ངར་མཁན་འདྲ་པོ་དེ་འདྲ་འགྲོ་རྒྱུ་ཡོད་མ། དཔུང་པ་ངར་མཁན་འདྲ་པོ་འགྲོ་ཡ་འདུག་དེ་འདྲ་འགྲོ་རྒྱུ་ཡོད་མ། གུས་ཞབས་བྱེད་ནི་མ། ཚུལ་དང་མཐུན་པ་འགྲོ། གྲྭ་པ་ཟེར་མཁན་ནི་ཆོས་བྱེད་འགྲོ་བ་ཞིག་མི་མ་ཡིན་ན་ཡང་དཔེ་ནི་ཚུལ་དང་མཐུན་པ་ཞིག་གུས་ཞབས་ཡོད་པ་ཅིག་ཡིན་འགྲོ། ནི་སེམས་པ་བཟང་དེ་ནི་དེ་བྱེད། བྱས་ཙང་སྤྱིར་ནི་སྒྲིག་གྲྭ་ཚང་གི་སྒྲིག་ལམ་ཡིན་ན་རེད། མཁན་རིན་པོ་ཆེ་ཡིན་ན་རེད། དགེ་བསྐོས་ཡིན་ན་རེད། དེ་ཚོ་ལས་ལས་བྱེད་ལས་སྣེ་མོ་ཚོ་ཡིན་ན་ཡིན་ཚང་མ་ལ་བརྩི་བཀུར་བྱེད། ཚང་མས་ཡིན་ན་མ་པས་པས་པས་ཟེར་ལབ་འདུག་མ་ལབ་རང་ལབ་རེད། ཡག་པོ་བྱེད་རོགས་བྱེད་རོགས། གྲྭ་པ་ཚོ་ཡག་པོ་བསྡད་རོགས་བྱེད་རོགས། དེའི་དོན་དག་ལབ་ཀྱི་ཡོད་མ་རེད། ཁོ་རང་མ་རེད་ལབ་ཀྱི་ཡོད་མ་རེད། དེ་སོ་སོའི་དོན་དག་ལབ་ཀྱི་ཡོད་པ་དེ་ཧ་གོ། སོ་སོ་སོའི་དོན་དག་ཡིན་བསམ་པ་ཞིག་ཧ་གོ་བ། དེ་ལ་བརྩི་བཀུར་བྱེད། གུས་ཞབས་བྱེད། བཀའ་དྲིན་ཆེན་པོ་ཡིན་པར་འདུ་ཤེས། ཉེས་པ་ཅིག་བཏང་སོང་ན་ཕྱག་འཚལ་ཤོག་ལབ་ན་གུས་ཞབས་བྱེད། ད་ང་ཉེས་པ་ཅིག་མ་བཏང་ན་ང་ཙམ་དོ་གི་ཡོད་མ་རེད། ཁོ་དོ་གི་ཡོད་མ་རེད། ད་ཉེས་པ་ཅིག་མ་བཏང་དོ་གི་ཡོད་མ་རེད། ཉེས་པ་བཏང་། ཉེས་པ་ཁ་ཤས་ལ་ཉེས་པ་བཏང་ན་ཁ་ཤས་ལ་ཉེས་པ་བཏང་མ་དགོས་པ་དེ་འདྲ་ཐོན་འགྲོ་གི་རེད། དེ་ལྟར་དེ་འདྲ་ཡི་ཕན་ཐོགས་མང་པོ་ཡོད་རེད། འདི་གི་ཆེད་དུ་དེ་འདྲ་རེད། བྱས་ཙང་ཁྲིམས་དེ་ཚོ་ཡག་པོ་ཁྱེར། མཁན་རིན་པོ་ཆེ་དང་དགེ་བསྐོས་རེད། ལས་བྱེད་དེ་ཚོ་ལ་བརྩི་བཀུར་ཡག་པོ་བྱེད། དེ་ནས། དེ་འདྲ་རེད། དེ་བརྩི་བཀུར་བྱེད། ཁྱོད་རང་ཚོ་ཧུར་ཐག་བྱེད་ཤོག་ད་ངས་ཡག་པོ་བྱས་པ་རེད། ད་དུང་ཡིན་ན་ཧུར་ཐག་བྱེད། ད་དབྱིན་ཇིའི་སྐད་ཀློག་གི་བྱེད་ག་ད། ད་བར་དུ་མ་ཀློག་ཅིག་ཨུ་ཚུགས་རྒྱབ་བསྡད་པ་རེད། ཤུགས་རྒྱབ། མི་ཀློག་པ་ཀློག་མི་དགོས་པ་ཅིག་བྱུང་ན་བསམ། ཤུགས་རྒྱབ་བྱས་ནས་ཤུགས་སྦོམ་ཅིག་བསྡད་པ་རེད། ད་བསྡད་ས་ཡོད་མ་རེད། ད་ལབ་རྒྱུ་ཁྱེད་སོ་སོའི་ཡོན་ཏན་ཡིན་པ་ཧ་གོ་གི་མི་འདུག་དཔེར་ན། བླ་རྒན་དེ་འདྲ་ཡོད་རེད་ཟེར། སོ་སོ་ཡོན་ཏན་མ་འོངས་པ་ན་ག་རེ་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་ཏོག་ཙམ་ཧ་གོ་བ་རེད། སུ་ཡིན་ཧ་གོ་རེད། ངས་ཕ་ཡུལ་དུ་ལབ་རེད། ཕ་ཡུལ་ནས་ངས་མ་84 85་རེད། ཁྱོད་ཚོ་སློབ་གྲྭར་འགྲོ་དགོས་རེད་ད། རྒྱ་མིའི་སློབ་གྲྭ་བཙུགས་བཞག་འདུག་སློབ་གྲྭར་འགྲོ་དགོས་རེད་ད། ཁྱོད་ཚོ་ཤེས་བྱ་ཡོན་ཏན་གྱི་དོན་དག་རེད་ད། བོད་སྐད་དེ་བོད་སྐད་བོད་ཡིག་དེ་སྦྱང་གི་ཡོད་ད། རྒྱ་ཡིག་སྦྱང་དགོས་རེད་ད། ཁྱོད་ཚོ་ལམ་མ་རྒྱབ་ན་ད་ཆ་འདི་ཁྲིམས་ཚོ་ལ་མ་སླེབས་འགྲོ་དགོས་པ། དེ་ནི་སྐད་རྒྱག་ཡ་མི་འདུག་ལྐུགས་པ་ཅིག་འགྲོ་གི་ཅིག་སྐད་སྒྱུར་མི་ལག་འགྲིག་དགོས་རེད་ད། བྱས་ཙང་སྐད་མ་ཤེས་ན་འགྲིག་གི་མི་འདུག་ཤེས་དགོས་རེད་བ། ད་དེ་འདྲ་ཅིག་མ་གཏོགས་ཁོ་ཚོ་ལབ་ན་ཨ་མཆོག་འགྲོ་གི་མ་རེད། དེ་འདྲ་ཅིག་ལ། དེ་ཚོ་ཁོ་ཚོ་སྣ་ཁུག་བརྡབ་ཡོད་པ་དེ་མ་འགྲོ་དུས་ཡང་ཅིག་ལབ་གི་འདུག་འདི་ཁྱོད་ཀྱིས་ཤོག་དང་འདི་གི་ཅིག་བཤད་གི་འདུག་ཨ་ཟེར་འདུག་ཨ་ཟེར་དེ་ཚོ་བཤད་ཡོད་མ་རེད། ད་ཁྱོད་ང་ཚོ་གི་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ཆོས་བྱེད་ཀྱི་ཡིན་ཟེར། ཐོས་བསམ་སློབ་གཉེར་བྱེད་ཀྱི་ཡིན་ཟེར། ཐོས་བསམ་སློབ་གཉེར་བྱས་ནས་ད་དེ་སེམས་ཅན་ལ་རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་སེམས་ཅན་ལ་ཕན་ཐོགས་སྒྲུབ་ཀྱི་ཡིན་ཟེར། རྒྱལ་སྲས་སྤྱོད་པ་སེམས་ཅན་ལ་ཕན་པ་ཅན་གྱི་སྒྲུབ་པ། སྦྱིན་པ། སྦྱིན་པ་ལ་ང་ཚོ་ཟང་ཟིང་གི་སྦྱིན་པ་སྤྲད་ཡག་གི་མེད་ལ་སྤྲད་ན་འདང་ཡག་གི་མེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད། འཛམ་བུ་གླིང་གི་སེམས་ཅན་དབུལ་ཕོངས་ལྷག་དེ་ཚོ་རེད། ད་གང་ལྟར་སེམས་ཀྱི་གཏོང་ཡི་སེམས་པ་འཕེལ་དགོས། དེ་ནང་ད་ང་ཚོ་གི་ཆོས་ཀྱི་སྦྱིན་པ་བྱེད་ཡ། ཆོས་ལ་ནི་ཆོས་ཀྱི་སྦྱིན་པ་བྱེད། ད་སྐད་ཡིག་མེད་ཤེས་ཀྱི་མེད་ན། ཕྱི་ལོགས་གཅིག་ལ་ཨེ་ནི་རྒྱ་གར་གྱི་གྲོང་གསེབ་ཅིག་ནས་ཆོས་བཤད་ག་ཡོང་རོགས་ཟེར་ལབ་ན། དེར་སྐད་སྒྱུར་ནི་རག་གི་མི་འདུག་ཟེར། བྱང་ཕེབས་རོགས་ཟེར་ལབ་ན། ད་འདི་ནི་ག་ཅིག་ནི་ག་བདེ་རྒྱུ་རེད། ལྐུགས་པ་ཅིག་བདེ་རྒྱུ་རེད། ཆོས་ཀྱི་སྦྱིན་པ་བཏང་ཐུབ་མ་སོང་། ཆོས་སྦྱིན་བྱེད་ཐུབ་མ་སོང་། དེ་སོ་སོའི་སྒོ་བཀག་སོང་། ཆོས་ཀྱི་སྦྱིན་པ་བཀག་སོ་སོའི་བཀག་བཀག་པ་མ་གཏོགས། ཡིན་ནའི་མ་སློབ་སྦྱོང་བྱས་ཤོག་སློབ་སྦྱོང་བྱས་པ་སློབ་སྦྱོང་བྱས་པ་ཟེར། ད་མ་བྱས་རང་བྱས་ཀྱི་དུས་ཚོད་སླེབས་པ་རེད། འཐེན་ས་ཅི་ཡང་ཡོད་མ་རེད། མགོ་ནས་མར་འཐེན་སོང་ཟེར། ད་སྦུག་སྦུག་དེ་ནས་མར་སྦུག་སྦུག་དེ་ནས་འདི་བ་གཡས་གཡོན་དེ་བ་འཐེན་སོང་དེ་ཅི་ཡང་ཅི་ཉན་ལ་མ་ཉན་ལ་བྱེད་ཀྱི་འདུག་ད་སྦུག་དེ་ནས་མར་འཐེན་སོང་ཟེར། ད་མེད་ས་ས་ཅི་ཡང་ཡོད། ད་རྒྱག་རྒྱུ་རེད། ཕན་ཡོད། སོ་སོ་ཕན་ཡོད། སོ་སོ་ཞྭ་གཤོག་པ་གཉིས་ལྡན། འཛམ་གླིང་གི་ད་ལྟ་ང་ཚོ་ནང་ལོགས་ང་ཚོ་པ་སེ་ག་ཚོད་ལེན་ན་ང་ཚོ་མི་ང་ཚོ་ནང་ལོགས་མ་གཏོགས་སུ་ཕྱི་རྒྱལ་གྱི་ཡོང་ན་མཐོང་གི་བྱེད་མི་འདུག་ཁོ་དོན་དག་གི་ཤེས་མི་མཐོང་གི་བྱེད། ད་གཞུག་མ་ཁྱེད་རང་ཚོ་སྐད་ཅིག་སྦྱང་ཨེ་ནི་ཆོས་ད་ལྟ་ནང་ལྟར་ཡག་པོ་སྦྱང་ཆོས་དང་ཆོས། ང་ཚོ་བོད་ལ་གཏམ་དཔེ་གཡག་གི་ཁྱུ་ཆེན་པོ་ཡོད་རེད། གཡག་ཁྱུ་སྒང་ལ་མཆོད་པ་བྱེད་པ་རེད། གུང་ཐང་བསྟན་པའི་སྒྲོན་མེ། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཞིག་ཨང་། བརྩོན་པ་དེ་ཆུ་ཆེན་པོའི་རྒྱུན་ནང་དང་ཆུ་ཆེན་པོའི་རྒྱུན་དེ་ངལ་གསོ་རྒྱག་གི་མི་འདུག་ཉིན་མཚན་མེད་པ་ཏག་ཏག་གཅིག་པ་གཅིག་འགྲོ་བསྡད་ཀྱི་འདུག་དེ་འདྲའི་ཅིག་དགོས། བརྩོན་པ་དེ་འདྲའི་ཅིག་བསྟེན་ཐུབ་པ་ཡིན་ན་ཨ་ནི་དཔེ་ཆ་ཤེས་ཀྱི་རེད་གོ་སོང་། ཉི་མ་ཁ་ཤས་ཀྱི་དཔེ་ཆ་ཞེ་པོ་ཅིག་ལྟ། ཉི་མ་ཁ་ཤས་ཀྱི་བཞག་ཉི་མ་ཁ་ཤས་ལྟ། དེ་ནི་དཔེ་ཆ་ཤེས་ཐུབ་ན། ཉི་མ་གང་ག་གཅིག་པ་འདྲ་པོ་དཔེ་ཆ་ཡག་པོ་ལྟ་ཕྱིན་པ་ཡིན་ན་དེ་ནི་ཁོ་ཡང་གསོག་ཡོང་གི་རེད། གསོག་ནི་དཔེ་ཡག་པོ་བྱེད་ཐུབ་དེ་འདྲ་རེད། དེ་ཚོ་ཐུགས་རྗེ་ཆེ། རྒན་པ་ཚོ་དཀའ་ལས་བརྒྱབ་པ་རེད། རྒན་པ་ཚོ་དཀའ་ལས་བརྒྱབ་པ་བརྟེན་ནས་བྱུང་བ་རེད་ད། རྒན་པ་ཚོ་དཔེ་ཆ་ཁྲིད་མཁན་ཚོ་དཀའ་ལས་བརྒྱབ་པ་དེ་མངོན་སུམ་དུ་མཐོང་བསྡད་རེད་བ། དགེ་ཕྲུག་ཚོ་ཐུགས་རྗེ་ཆེ་ཟེར་མངོན་སུམ་མཐོང་། ད་ལས་ཀ་ལས་དེ་ངས་བྱེད་ག་རེད་དེ་མཐོང་གི་མ་རེད་ད། ལས་ཀ་ལས་དེ་ཁུ་ཐུག་ལས་ཀ་ལས་ཟེར་ལས་ཀ་ལས་དེ་དཀའ་ལས་བརྒྱབ་པ་བྱེད། དེ་ཚོ་ཡི་རྗེས་སུ་ཡི་རང་ཡང་མཐུན་རྐྱེན་ལས་ཀ་ལས་མཁན་མེད་ན་ང་ཚོ་ཁ་ལ་ཇ་རག་གི་མ་རེད། ཁ་ལག་རག་གི་མ་རེད། ཇ་ཁ་ལག་མ་རག་ན་བསྡད་ཐུབ་ས་རེད་པས། བསྡད་ཐུབ་མ་རེད་པ། དེ་ཚང་མ་ལ་རྗེས་སུ་ཡི་རང་ཞིང་དགའ་བ་དགའ། ཨ་ནི་གུས་བཀུར་བྱེད་དགོས་རྒན་པ་ཚང་མ། དབྱེ་འབྱེད་མེད་པར་རྒན་པ་ཚང་མ་ལ་གུས་བཀུར་ཡག་པོ་བྱེད། སོ་སོ་བསོད་ནམས་འཕེལ་གྱི་རེད། སོ་སོ་བསོད་ནམས་བསགས་ཡོད་རེད། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་དཔེ་པོ་དེ་ས་ལ་བཏབ། ད་ལྟ་འདི་འབུམ་བུ་ཆགས་རེད། ཕྱག་འབུམ་ཆགས། དེ་ག་རེ་ཕན་གྱི་རེད། སྟོན་པ་སངས་རྒྱས་ང་ཚོ་གི་གཟུགས་པོ་འདི་མཐོ་ཤོས་འདི་རེད། འདི་མར་ས་ལ་བཏབ། ཨ་ནི་དེ་བཞིན་དེ་བསླབ་པ་བྱེད་ཡག་གི་མི་འདུག་དེ་མར་ས་ལ་བཏབ་ཡོད། སྟོན་པ་སངས་རྒྱས་བཅོམ་ལྡན་ལུས་ཀྱི་མཐོ་ཤོས་དེ་ས་ལ་བཏབ་ནས་གུས་ཞབས་བྱེད། སྟོན་པ་སངས་རྒྱས་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དེ་འདྲའི་ཅིག་ལ་ད་གུས་ཞབས་བྱས་ན་དེ་ནི་ཕན་ཡོན་དཔག་ཏུ་མེད་པ་རེད། ཕྱག་འཚལ་ཡག་དེ་གི་ང་རྒྱལ་གྱི་གཉེན་པོ་འགྲོ། ཕྱག་འཚལ་ཁོ་ཕྱག་འཚལ་ང་རྒྱལ་ཅན་ཕྱག་འཚལ་དེ་ཕལ་ཆེར་ཁག་པོ་ཡོད། ཁ་ཤས་ཁ་ཤས་དེ་ཡོང་གི་རེད། ཁ་ཤས་ཁ་ཕྱག་འཚལ་ཡིན་འཚལ་གྱི་ཅིག་ང་རྒྱལ་ཅན་ཡིན། ཁ་ཤས་ཁ་ཤས་མ་སྤྱི་བཏང་ཕྱག་དེ་ང་རྒྱལ་གཉེན་པོ་རེད། ཁོ་གུས་བཀུར་ཅིག་ཕྱག་འཚལ་དུས་ཁོ་ག་རེ་ཡིན་ན་ང་རྒྱལ་གྱི་གཉེན་པོ་འགྲོ་གི་རེད་ཁོ་སོང་། དེ་ཡིན་ཙང་ཕྱག་འཚལ་ཡག་ང་རྒྱལ་གྱི་གཉེན་པོ་འགྲོ་ཡོད། བྱས་ཙང་ཁྱོད་ཚོ་གུས་ཞབས་བྱེད། གུས་ཞབས་བྱེད་ད། གུས་ཞབས་བྱེད་སྟངས་མང་པོ་ཡོད། ལག་པས་འདོད་དང་ལུས་ཀྱིས་འདོད་དང་ལུས་གུས་ཞབས་བྱེད་དང་གཟན་ཕབ། གཟན་ཡང་གང་ག་རིལ་རིལ་བྱས་ནས་ཕྲག་པ་བརྒྱབ་ནས་མ་འགྲོ་ལ། ང་ཚོ་འགྲོ་ཆོག་གི་མེད་པ། དེ་འདྲའི་བྱེད་ཆོག་མ་རེད། གཟན་གང་རིལ་རིལ་བྱས་ཕྲག་པ་ལ་ཡར་བརྒྱབ། ད་ཤུགས་ཚད་ག་ག་བ་འགྲོ་དགོས་ཟེར་མཁན་བཟོ་འདྲ་ཅིག་འགྲོ་དེ་དེ་འདྲ་མ་བྱེད་ཁོ་སོང་། གཟན་དེ་ཚོ་མ་ཡག་པོ་འགྲོ། དེ་འདྲའི་ཅིག་ཚུལ་དང་མཐུན་པ་བྱེད། དེ་ནས་ད་སྒྲིག་ལམ་ཡོད་རེད། དགེ་འདུན་གྱི་ནང་ཁྲིམས་ཟེར་གྱི་ཡོད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲིམས་བཞག་པའི་འདུལ་ཁྲིམས་ཟེར་གྱི་ཡོད། དགེ་འདུན་གྱི་ནང་ཁྲིམས་དང་འདུལ་ཁྲིམས་དེ་ཚོ་ལ་བརྩི་བཀུར་ཡག་པོ་བྱེད། དེ་ནས་ང་ཚོ་འདི་རྒན་པ་གཅིག་པོ་མིན་པར་གྲྭ་ཚང་དང་ཨ་ནི་བླ་སྤྱི་དང་གྲྭ་ཚང་གང་ཉིད་ཀྱི་རྒན་པ་ཚོ་ལ་ཚང་བྱེད་མེད་ཉིད་རྒན་པ་དེ་ཚོ་གང་ག་ལ་བརྩི་བཀུར་བྱེད་དགོས། ཁོ་གྲྭ་ཚང་གཅིག་གི་དགེ་བསྐོས་རེད། ད་ང་ཚོ་ལ་ཇུས་གཏོགས་ཁྲིག་མ་རེད་འགྲོ། དགེ་བསྐོས་དེ་འགྲོ་ན་ཅི་ཞེ་དྲག་ག་ཟེར་ད། གུས་ཞབས་མེད་པ་ཅིག་འགྲོ་དང་འགྲིག་མ་གཅིག་པ། དགེ་བསྐོས་ཀྱི་ལབ་ཡག་དེ་སོ་སོའི་དོན་དག་ལ་དགེ་བསྐོས་དོན་དག་ལབ་ཀྱི་ཡོད་མ་རེད། སོ་སོ་ལ་ཕན་ཡག་གི་ཆེད་དུ་བཤད་ཡོད། གྲྭ་ཚང་གཞན་དག་དགེ་བསྐོས་ཀྱི་ཡིན་ན་དེ་ལ་གུས་ཞབས་བྱེད། གྲྭ་ཚང་སོ་སོའི་གྲྭ་ཚང་དགེ་བསྐོས་ཡིན་ན་གུས་ཞབས་མ་བྱེད་རང་བྱེད་རེད་བ། སྲོག་ལ་ཉེས་པ་བཏང་ཡག་ཉེན་ཁ་ཡོད། མ་བྱེད་རང་བྱེད། གཞན་དག་གྲྭ་ཚང་ཡིན་ན་དེ་ལ་གུས་ཞབས་བྱེད་ཕན་ཐོགས་ཡོད། བསོད་ནམས་བསགས་ཡོད། གུས་ཞབས་བྱེད་དགོས་རེད་པ། ཕ་ཡུལ་ཡོད་མཁན་དེ་ཚོ་གུས་ཞབས་བྱེད་ཤེས་ཀྱི་ཡོད་ཀྱི་མ་རེད། ཟེར་གུས་ཞབས་བྱེད་དགོས་རེད། གུས་ཞབས་བྱེད་ནས་འབུད་རྒྱག་རྒྱག་མཁན་འདྲ་པོ་ཡིན་རེད་ཅེས་དཔུང་པ་ངར་མཁན་འདྲ་པོ་དེ་འདྲ་འགྲོ་རྒྱུ།